མཁན་གཞན་ཕན་ལྷུན་གྲུབ་ཁོང་རྣམ་པ་གཉིས་ཀྱི་སྐུ་དྲིན་གྱིས་དེ་རིང་ཁ་སང་ང་ཚོ་ཅིག་རྫོགས་ཆེན་གྱི་གླེང་འགྲོ་ཟེར་ན་གཞན་དང་མ་འདྲ་བ་ཧ་ལས་པའི་ཡག་པོ་ཅིག་ཡོད་གི་རེད། ཨོ་ལགས་སོ། ད་དེ་ཡིན་ན། ད་ང་རང་གི་རིག་གནས་ཀྱི་ལྟ་སྟངས་ཟེར་ན་ཆོག་གི། བསམ་བློ་གི་ལྟ་སྟངས་ཟེར་ན་ཆོག་གི། ང་རང་གི་བསམ་ཚུལ་འདྲ་བོ་གང་ཡིན་ཟེར་ན། ད་གླིང་བྲོ་གི་འབྱུང་ཁུངས་དང་པོ་དེ། གླིང་བྲོ་འབྱུང་ཡུལ་དང་པོ་དེ། གླིང་བྲོ་བདེ་ཆེན་རྡོ་རྗེ་རོལ་མོ་འདི་འབྱུང་ས་གི་ཡུལ་དང་པོ་དེ། དེ་ནི་རྫོགས་ཆེན་ལ་ངོས་འཛིན་བྱེད་ཀྱི་ཡོད། དེ་ནི་གཉིས་པ་ཡིན་ན། ད་གསེར་རྟ་བླ་རུང་ལྔ་རིག་ནང་བསྟན་སློབ་གླིང་ལ་དེ་ནི་ང་ཚོས་ངོས་འཛིན་ཅིག་བྱེད་དགོས་པ་རེད། དེ་གླིང་བྲོ་འབྱུང་ཡུལ་ཅིག་ལ་ངོས་འཛིན་བྱེད་དགོས་རེད། དེ་རིང་ཁ་སང་ད་མདོ་སྨད་ཀྱི་ས་ཆ་མང་པོ་ཅིག་ལ་གླིང་བྲོ་དར་གི་ཡོད་པ་དེ་གི་ཁུངས་ངོ་མ་དེ་གང་ནས་རེད་ཟེར་ན། ད་གསེར་རྟ་བླ་རུང་ལྔ་རིག་ནང་བསྟན་སློབ་གླིང་ནས་ཡིན་ནི་རེད། དེ་ཡིན་ན་ད་འདི་གི་ཐོག་དང་པོ་གི་གླིང་བྲོ་གི་ཚིག་དེའང་སྔར་བཞིན་དུ་དེ་ནས་རྫོགས་ཆེན་གྱི་སྔ་འགྱུར་རྙིང་མ་བའི་བསྟན་པའི་གསལ་བྱེད་ཆེན་མོ། མཁས་པ་ཆེན་མོ། མཚན་བརྗོད་པར་དཀའ་ཡང་དོན་གྱི་སླད་དུ་མཚན་ནས་སྨོས་ན། དེ་ནས་ཀུན་མཁྱེན་བླ་མ་མི་ཕམ་རྒྱ་མཚོ་ཚང་གིས་མཛད་པའི་གླིང་བྲོ་བདེ་ཆེན་རྡོ་རྗེ་རོལ་མོ་འདི་དེ་རིང་ཁ་སང་ང་ཚོ་མདོ་སྨད་ལ་དར་བ་ནོ། གསེར་རྟ་བླ་རུང་ལྔ་རིག་ནང་བསྟན་སློབ་གླིང་ནས་ཐོག་དང་པོ་ཆོས་རྗེ་དམ་པ་འཇིགས་མེད་ཕུན་ཚོགས་འབྱུང་གནས་ཁོང་གིས། ད་ཚིག་གླིང་བྲོ་གི་ཚིག་འདི་ཀུན་མཁྱེན་མི་ཕམ་ཚང་གིས་གསུངས་ནོ་འདི་གཞིར་བཞག་ཏུ་ཁྱེར་བ་ཡིན་ན། འདི་ལ་དེ་ནས་བོད་གངས་ལྗོངས་ཀྱི་ཁུ་བྱུག་དེ་ནས་བདུད་བྷེ་ལགས་གདན་འདྲེན་བྱས་ཏེ་ཁྱེར་འོང་། གངས་ལྗོངས་ཁུ་བྱུག་སྔོན་མོ་བདུད་བྷེ་ལགས་གདན་འདྲེན་བྱས་ཏེ་ཁྱེར་འོང་། འདི་ལ་དབྱངས་གསར་བ་བརྩམས། དེ་ནས་དབུས་ལྡན་ལྷ་ས་ནས་སྒྲ་དེ་ཚོ་ཕབ། ད་མཁན་པོ་མང་པོ་དེ་ནས་ཕེབས་ཏེ་ཁྱེར་འོང་ཡིན། གསེར་རྟ་ལྔ་རིག་ནང་བསྟན་སློབ་གླིང་གི་མཁན་པོ་མང་པོ་དེ་ལ་ཕེབས་ཏེ་ཁྱེར་འོང་། ཚིག་དང་དེ་ནས་དབྱངས་དང་སྒྲ་དེ་ཚོ་ལ་ནི་དེ་ནས་ཅིག་ཞུ་དག་ཡག་པོ་བརྒྱབ་སྟེ་ཁྱེར་འོང་ཡིན་ན། ད་སྒྲ་ལེན་ནས་ཡོང་ནོ་འདི་ད་དེ་རིང་ཁ་སང་ཡང་མདོ་སྨད་ན་ཧ་ལས་པའི་དར་ཁྱབ་ཆེན་པོ་ཡིན་ནི། ད་འདི་ཡིན་ན་དེ་རིང་ཁ་སང་ང་ཚོས་ཅིག་བཤད་དགོས་པ་དེ་གང་རེད་ཟེར་ན། ད་དེ་རིང་ཁ་སང་ང་ཚོ་གླིང་བྲོ་ཟེར་གོ་ནོ་འདི་མང་པོ་ཅིག་གི་ཡང་ཅིག་ཁོ་ཚོ་གི་ཅིག་འཐེན་འཁྱེར་བྱེད་རྒྱུ། རྩེད་མོ་རྩེ་བྱེད། ཁོ་ཚོ་གི་ཅིག་སྙན་གྲགས་སྒྲུབ་བྱེད་དེ་འདྲ་བོ་ཅིག་མ་ཡིན་པར། གླིང་བྲོ་ཟེར་གི་ཡོད་རྒྱུ་འདི་ཡང་གླིང་གེ་སར་གི་རིག་གནས་དང་འབྲེལ་བའི་དེ་ནི་ཤུལ་བཞག་གི་རིག་གནས་ཆེན་པོ་ཅིག་མངོན་མིན་ཤུལ་བཞག་གི་རིག་གནས་ཆེན་པོ་ཅིག་ཡིན་དགོས་ཡོད་ནི་རེད། དེ་ཡིན་ན་ང་ཚོ་གི་ཡང་དེ་ལྟར་དུ་གོ་བ་བླངས་ཏེ་ཁྱེར་འོང་ཡིན་ན། གླིང་བྲོ་བདེ་ཆེན་རྡོ་རྗེ་རོལ་མོ་འདི་ལ་རྒྱུན་འཛིན་དང་དར་སྤེལ། ད་དེ་འདྲ་བྱས་ན་ཡག་པོ་ཡོད་ནི་རེད་མ་གཏོགས། ད་ང་ཚོས་ཡང་འདི་ལ་ཅིག་འགྲེལ་བ་རྣམ་པ་སྣ་ཚོགས་རྒྱག་འགྲེལ་ལོག་རྣམ་པ་སྣ་ཚོགས་རྒྱག་སྐད་ཆ་རྣམ་པ་སྣ་ཚོགས་བཤད། གཏམ་རྒྱུད་འདྲ་མི་འདྲ་གི་ཡ་ར་མ་ར་དེ་ནས་ཅིག་དར་སྤེལ་འདྲ་བཟོ། མྱི་ཁ་ཤས་ཅིག་གི་ཁོ་རང་ཚོ་གི་དེ་ནས་སྙན་གྲགས་སྒྲུབ་བྱེད་དང་ཁོ་རང་ཚོ་གི་ཅིག་ཚོགས་པ་སྒྲུབ་བྱེད་ཀྱི་ལག་ཆ་སུ་ཉན་སོང་ན་འགྲིག་གི་ཡོད་ནི་མ། གླིང་བྲོ་འདི་ཡང་དེ་ནས་ང་ཚོ་གླིང་གེ་སར་གི་རིག་གནས་དང་འབྲེལ་བ་ཡོད་པའི། ད་མི་ལོ་300་ལྷག་གི་ལོ་རྒྱུས་ཡོད་ས་གི་དེ་འདྲ་གི་ཤུལ་བཞག་གི་རིག་གནས། དམངས་ཁྲོད་ན་དར་ཁྱབ་ཧ་ཅང་ཆེ་བའི། དམངས་ཁྲོད་ཀྱི་དེ་ནས་ཅིག་ང་ཚོ་མི་སྐྱ་ཕོ་མོ་ཚོ་གི་དེ་ནས་ཅིག་འཁྲབ་སྟོན་ད་ནི། ཨ་ནི་དེ་ཅིག་ཉམས་ལེན་ད་ནི། དར་སྤེལ་ད་དེ་ཚོ་བྱས་ན་རིན་ཐང་ཆེན་པོ་ཡོད་ནི་དེ་འདྲ་ཟིག་ཡིན་གི་ཡོད་པ་དེ་ཚང་མ་གི་ཤེས་དགོས་ནི་རེད། བཀའ་དྲིན་ཆེ། ད་གནས་སྐབས་དེ་རིང་གི་སྐད་ཆ་འདི་འདྲ་ཟིག་གི་མཇུག་སྒྲིལ་རྒྱུ་བྱེད་འཇོག་གོ། ཚང་མ་གི་ཐུགས་ཡིད་དང་མཐུན་པར་སྨོན། སྐད་ཆ་འདི་ནང་ན་ཅིག་མ་འགྲིག་ས་ད་ནི་བཤད་ཉེས་ཡོད་ས་ཡོད་རྒྱུ་རེད། དེ་ཡིན་ན་ཚང་མ་ལ་དགོངས་དག་ཞུ་གི་ཡོད།